ཁྱེད་བལྟས་ན། ཞིང་བའི་རྩྭ་ཐང་གི་བསིལ་རླུང་འཇམ་པོ་དེ་དུས་ནམ་ཡིན་ན་ར་ཁ་ཕྱོགས་གཅིག་ག་གཡུག་རྒྱུ་རེད། མཛེས་པའི་མེ་ཏོག་གི་འཛུམ་མདངས་ཚ་རོ་དེས། དུས་བཞིའི་འགྱུར་ལྡོག་གི་མནར་གཅོད་ཐེག་རྒྱུ་རེད། དེ་ན་ཁྱེད་ཆི་ཟིག་ག་ཁྱོད་ནམ་ཕྱིར་འཁོར་ན་ར། ངས་ད་དུང་འཛུམ་མདངས་གི་ཀློང་ན་ཁྱོད་སྒུག་ཡོད་རྒྱུ་རེད་བསམ་གོ་ནི་ཡིན། ཁྱེད་ངའི་དྲན་པ་ར་དུང་བ་ཡོད་ཚད་གིས། ནང་སེམས་མ་སྟོང་འདང་གི་འཇིག་རྟེན་ཟིག་བསྐྲུན་ནས། འཇིག་རྟེན་དེ་ཡང་བརྗེད་དཀའ་ནོ་གི་ཕྱིར་དྲན་འདྲ། གཏམ་རྒྱུད་མང་ང་ཟིག་བཞག་ནོ་ཞིག་ནས། ཚེ་སྔོན་མའི་ལས་འཕྲོ་ཚར་སོང་ནོ་ལྟར། ཚེ་འདི་གི་བུ་ལོན་འགྲུབ་སོང་ནོ་ལྟར། ཆི་ཟིག་འགྲུབ་སོང་ནོ་ར། ཅང་ར་མ་བྱུང་ནོ་བཞིན་དུ། ང་དང་ཆ་མེད་དུ་སྣང་ནོ་གི་ཡུལ་གྲུ་འདི་ར། ང་དང་འབྲེལ་མེད་དུ་གྱུར་ནོ་གི་འཚོ་བ་འདི་སྙེག་དགོས་དོན་ཆི་ཡིན། ད་ནི། མཐོ་སྒང་གི་རླུང་བུ་འདིས་ངའི་ནང་སེམས་ཀྱི་འགྱོད་གདུང་འདུལ་ཐུབ་པར་སྨོན། དམ་མེ་གི་འོད་སྣང་འདིས་ངའི་ཡིད་སེམས་ཀྱི་སྡུག་བསྔལ་སེལ་ཐུབ་པར་སྨོན། ངོ་མ་རེད། དམ་བཅའ་གི་ཚིག་གསུམ་ཆི་མོ་སྙན་ན་ར། དུས་ཚོད་ཀྱི་འཁོར་ལམ་ནས་བརྟན་དཀའ་ནི་རེད། རྟག་བརྟན་གྱི་བྱ་དངོས་ཟིག་མེད་ནོ་ཆོས་ཉིད་རེད། འགྱུར་མེད་ཀྱི་མྱི་སེམས་ཟིག་མེད་ནོ་དོན་དངོས་རེད། 快手，拥抱每一种生活。